རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གི་གླེང་མོལ་ཚན་པར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་གི་བརྗོད་གཞི་དང་པོ་ནི་ས་མཚམས་ཀྱི་རྩོད་རྙོག་དང་བོད་ཀྱི་གནད་དོན་ལ་ཤུགས་རྐྱེན་ཇི་ལྟར་ཐེབས་པའི་སྐོར་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཐད་ལ། རྒྱ་གར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དྲ་རྒྱའི་བརྒྱུད་ནས་ཐད་ཀར་གླེང་མོལ་ཞུ་རྒྱུ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་ཀུན་གླེང་ལས་རིམ་ལ་འདུག་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཐོག་མ་དེ་ས་མཚམས་ཀྱི་རྩོད་རྙོག་དེ་ཟླ་བ་ཁ་ཤས་རིང་བྱུང་བ་རེད། དེ་ཕུགས་དེད་པ་ཡིན་ན་བདག་དབང་གི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་དང་བོད་ཀྱི་གནད་དོན་བར་འབྲེལ་བ་ཆེ་ལོས་ག་ཚོད་ཡོད་རེད། ཉེ་ཆར་ནས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་མང་པོས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་དུས་དོན་དག་གཙོ་བོ་ག་རེ་གླེང་སློང་གནང་གི་འདུག། ལགས་རེད། ད་གལ་ཆེན་པོ་ཞེ་དྲག་རེད་བ། གཙོ་བོ་འདི་ད་བོད་རང་བཙན་ཡོད་པའི་སྐབས་ལ་རྒྱ་གར་དང་བོད་ཀྱི་ས་མཚམས་མ་གཏོགས་ཨ་ནི་རྒྱ་ནག་དང་ཨ་ནི་རྒྱ་གར་གྱི་ས་མཚམས་ཟེར་མཁན་དེ་སྔ་ལོ་རྒྱུས་ནང་ནས་ད་རྩ་བ་ནས་ཡོད་མ་རེད་བ། འདི་སོང་ཙང་ཨ་ནི་ཁོ་རྒྱ་གར་ལ་ད་ལྟ་ཛ་དྲག་གནས་ཚུལ་ཆགས་ཡོང་དུས་སྐབས་ལ་ཨ་ནི་ག་རེ་རེད་བྱས་བྱས་ཨ་ནི་སྐད་ཆ་དྲིས་ཡོང་དུས་སྐབས་ལ་ཁོ་རང་ཚོ་གི་ཧ་གོ་ཡ་གཙོ་བོ་འདི་ད་ག་རེ་བྱས་ནས་ས་མཚམས་ལ་ཨ་ནི་དེ་འདྲའི་རྙོག་དྲ་ཆགས་ཀྱི་ཡོད་རེད། རྒྱ་མི་དམག་མི་ཕོན་ཆེན་པོ་དེ་གང་བྱས་ནས་ཡོང་གི་ཡོད་རེད། འདི་གི་མྱོང་ཚོར་ག་རེ་རེད། ཐབས་ཇུས་ག་རེ་རེད། རྒྱབ་ལོགས་བསམ་བློ་ག་རེ་རེད། འདི་བོད་པས་ཡག་ཤོས་ཤེས་ཀྱི་རེད་ཞེས་དྲི་བ་བཀོད་ཡ་དེ་རེད་ཤག། འདི་སོང་ཙང་ད་འདི་ཏན་ཏན་རེད། ཨ་ནི་བོད་སོ་སོ་ལུང་པ་ཡོད་པའི་སྐབས་ལ་རྒྱ་ནག་དང་ཨ་ནི་རྒྱ་གར་བར་གྱི་ད་ཞི་བདེ་ལྟེ་གནས་དེ་བོད་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ཡིན་པ་ཡིན་ན་བོད་ཀྱིས་རྒྱ་གར་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱ་གར་གྱིས་བོད་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ས་མཚམས་ལ་དམག་མི་བཤད་སྟངས་གཅིག་ལ་100་200་གཅིག་ལས་ཉུང་ཤས་གཅིག་ལས་ཡོད་མ་རེད། ད་འདི་གི་ཆ་ཚང་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་བ། གཉིས་ནས་ད་ལྟ་པི་སྟོབས་ལྡན་ཁོ་རང་གིས་ད་ས་མཚམས་རྙོག་དྲ་འདི་འདྲ་ཆགས་བསྡད་པའི་སྐབས་ལ་ཨ་ནི་གོང་ས་མཆོག་ནས་ག་ཅི་ནི་འདི་སྒང་ལ་བཀའ་མོལ་གནང་གི་ཡོད་མ་རེད་ཞེས་ཅིག་ད་ཁོ་རང་དྲི་བ་བསླངས་པ་ལ་བརྟེན་ནས་ད་རྙོག་དྲ་བྱུང་བ་རེད། ཨ་ནི་ལ་དྭགས་རེད། ཨ་རུ་ན་ཅལ་མི་མང་རྗེས་སུ་ད་གོང་ས་མཆོག་དད་བཀུར་བརྩི་བཀུར་ཡོད་པ་དང་ཨ་ནི་ཁོ་རང་གི་བཀའ་མོལ་གནང་སྟངས་འགྲིག་མ་སོང་བྱས་བྱས་ཨ་ནི་བསམ་ཚུལ་ཤུགས་ཆེན་པོ་བྱུང་བ་རེད་བ། འདི་ལ་བརྟེན་ནས་ད་རྒྱ་ནག་སྐོར་ནས་ཡིན་པ་ཡིན་ན་བོད་པས་ཡག་ཤོས་ཤེས་ཀྱི་རེད་ཞེས་བྱས་ཨ་ནི་ཞུ་དགོས་པ་གཅིག་དང་། ཨ་ནི་གོང་ས་མཆོག་ནས་2011་ལ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་ལ་ད་སྲིད་སྐྱོང་རང་གི་ཆབ་སྲིད་འགན་འཁྱེར་ནས་འགྲོ་གི་ཡོད། འདི་སོང་གནས་ཚུལ་འདི་ཐད་ལ་ང་རང་ཚོ་བཤད་ཐུབ་ཀྱི་ཡོད་ཞེས་བྱས་ད་གང་མང་མང་ཐོན་ཡོང་དུས་སྒང་ལ་ཨ་ནི་པི་སྟོབས་ལྡན་ཁོ་རང་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡ་འདི་ད་ཉུང་རུ་ཕྱིན། ཨ་ནི་བོད་དོན་དང་རྒྱ་ནག་དང་འབྲེལ་བ་འདི་ད་བོད་མི་སྒྲིག་འཛུགས་རང་བོད་མི་རང་གིས་མང་ང་བཤད་ཐུབ་ཀྱི་ཡོད་པའི་གི་རྣམ་པ་འདི་ཤུགས་ཆེན་པོ་སྟོན་ཐུབ་པ་བྱུང་སོང་བསམ་བསམ་བྱུང་སོང་ལགས་འོང་ལགས། སྲིད་སྐྱོང་མཆོག་གོང་དུ་གསུངས་པ་ནང་བཞིན་རེད། གཅིག་ཡིན་ན་ཁྱིམ་མཚེས་རྒྱལ་ཁབ་རྙིང་པ་དང་གཅིག་ཡིན་ན་ཁྱིམ་མཚེས་རྒྱལ་ཁབ་གསར་པ་རེད་ཟེར་ཡ་ཅིག་ཡོད་རེད། དེ་དང་འབྲེལ་ནས་ད་སྲིད་སྐྱོང་མཆོག་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ལ་བཅར་འདྲི་མང་པོ་ཞུས། བོད་མི་ཁག་ཅིག་ལ་ཡིན་ནའི་བཅར་འདྲི་འདུག་ཞུ་གི་འདུག། དེ་འདྲའི་ཅིག་གི་ཁོར་ཡུག་ནང་ལ་རྒྱ་གར་མི་མང་ཁྲོད་ལ་རེད། གསར་འགྱུར་བརྒྱུད་ལམ་ནང་ལ་བོད་ཀྱི་གནད་དོན་ལ་འཛིན་པའི་ཅིག་ལྟ་སྟངས་དེ་འགྱུར་བ་ཐེབས་ཀྱི་ཡོད་པའི་རྣམ་པ་ཞིག་མཐོང་གི་འདུག། དེ་འདྲའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་སྲིད་བྱུས་ལ་འགྱུར་བ་གཏོང་ཐུབ་ཡག་གི་གནང་ཡག་ག་རེ་འདུག། ཕྱོགས་གཅིག་ནས་ད་ཉེ་བའི་ལོ་60་ནང་ལ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་ཆེ་ཤོས་བཟོ་འདྲ་བ་ཅིག་ཆགས་བཞག་བྱས་བྱས་རྒྱ་གར་མཁས་པ་དང་རྒྱ་གར་རྒྱབ་སྐྱོར་བྱེད་མཁན་རང་བཤད་ཡོང་གི་འདུག་བ། ད་གཙོ་བོ་འདི་ང་ཚོ་ཁོ་རང་ཚོ་ཞུ་ཡ་འདི་རེད། ད་ཨ་ནི་བོད་ཟེར་ཚར་བའི་གཞུག་ལ་ཨ་ནི་མཛུ་གུ་ལྔ་རྗེས་སུ་ཡོང་གི་ཡོད་རེད། ད་ལ་དྭགས་རེད། བལ་ཡུལ་རེད། འབྲས་ལྗོངས་རེད། ཨ་རུ་ན་ཅལ། ཨ་ནི་ད་ལྟ་འབྲུག་བྱས་ཅིག་ཡོང་གི་ཡོད་རེད། ད་འདི་སོང་ཙང་ཁོ་རང་ཚོ་རྒྱ་ནག་གི་ཐབས་ཇུས་འདི་མུ་མཐུད་ནས་ཡོང་གི་རེད། འདི་གའི་ཚང་མ་རྐྱེན་འདི་བོད་བཙན་བཟུང་བྱས་ཚར་བའི་རྗེས་སུ་ཆགས་རྒྱུ་རེད་ད་བྱས་ཅིག་ད་འདི་ངས་ཡང་སེ་བཤད་བསྡད་ཀྱི་ཡོད། ད་འདི་རྒྱ་གར་ཡོངས་ནང་ལ་ཁྱབ་བྱས་ད་གསར་འགོད་པ་ཚོ་ཚུར་སྐད་ཆ་དྲིས་ཡོང་གི་འདུག་བ། གཏིང་ཟབ་པོ་ཞེ་པོ་ཡིན་པ་ཅིག། ད་འདི་ལ་བརྟེན་ནས་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཕྱིན་ཙང་ད་ཉེ་བའི་ཆར་ནས་ད་1950 གྲངས་60 གྲངས་འདས་པ་ལ་མི་ཐོག་རྒན་པ་གིས་བོད་སྐོར་ནས་ཤེས་ཀྱི་ཡོད་རེད་བ། ད་མི་མང་ད་གཞོན་སྐྱེས་གསར་པ་ནང་ལ་ཨ་ནི་རྒྱ་གར་གྱི་གོ་རྟོགས། བོད་དོན་སྐོར་ནས་གོ་རྟོགས་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས་ད་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ད་ག་ཟེར་དགོས་རེད། དམག་མིའི་གི་དམག་དཔོན་དང་དམག་དཔོན་ཟུར་པ་ཨ་ཅང་ཅང་། ཆབ་སྲིད་པ་ཨ་ཅང་ཅང་། རྒྱ་ནག་མཁས་པ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་གནང་ཡོང་མཁན་ཚོ་གི་ཡིན་པ་ཡིན་ན་ཡང་ད་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག། བོད་དོན་སྐོར་ནས་གླེང་སློང་བྱེད་དགོས་འདུག་ཞེས་བྱས་ད་ཁྱབ་ཆེན་པོ་ཞེ་པོ་ཐོན་ཡོང་དུས་སྒང་ལ་རང་བཞིན་གྱིས་རྒྱ་གར་གཞུང་མང་གཉིས་ཀ་ལ་ཨ་ནི་བསམ་བློ་གི་བཏང་སྟངས་དེ་འགྱུར་བ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད་ཤག། སྔོན་མ་ཡིན་ན་ད་ང་རང་མྱོང་ཚོར་ཡོད། ང་སྲིད་སྐྱོང་བྱས་པའི་སྐབས་ལ་ལྡི་ལི་ལ་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡིན་ཞེས་མི་སྟོང་ཕྲག་མང་པོ་ཁྲིད་ཕྱིན། འབུམ་མང་པོ་འགྲོ་སོང་བཏང་བ་ཡིན་ན་ཡང་ཚགས་པར་གཅིག་གཉིས་གསར་འགྱུར་བརྒྱུད་ལམ་གཅིག་གཉིས་ལས་མ་ཐོན་གྱི་ཡོད་མ་རེད་བ། ང་ཚོ་བྱང་ཨ་རི་ལ་ལས་འགུལ་ཆེན་པོ་སྤེལ་ཡོང་དུས་སྒང་ལ་ཚགས་པར་གཅིག་ལས་མ་ཐོན་པ་དེ་འདྲ་བྱུང་ཡོད་རེད་བ། ད་ལྟའི་ཆ་ལ་ད་གསར་འགྱུར་བརྒྱུད་ལམ་ཕལ་ཆེར་40 ཞེ་གྲངས་ལ་ ཨ་ནི་རྒྱལ་ཡོངས་ཁྱབ་ཡག་གི་གསར་འགྱུར་བརྒྱུད་ལམ་མང་ཆེ་ལ་ཐོན་ཡོང་དུས་སྐབས་ལ་ཏན་ཏན་རང་གཞུང་མང་གཉིས་ཀ་ལ་འགྱུར་བ་འགྲོ་གི་ཡོད་པ་བྱས། ད་འདི་གོ་སྐབས་འཇུས་བྱས་གང་མང་མང་གོ་རྟོགས་སྤེལ་བྱས། ཨ་ནི་ལྡི་ལི་ནང་ཨ་ནི་ལྟེ་གནས་ཁག་གི་བགྲོ་གླེང་ནང་ལ་ཡིན་པ་ཡིན་ན་ཡང་བོད་དོན་ཤུགས་ཆེན་པོ་གླེང་སློང་བྱུང་བ་ཞིག་བྱུང་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན་ལགས་འོང་། ལགས་རེད། ཕྱོགས་གཅིག་ནས་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་རེད། ད་སྒེར་གྱི་གསར་འགྱུར་བརྒྱུད་ལམ་ཡིན་དང་ཡིན། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ནང་སྲིད་སྐྱོང་མཆོག་བཅར་འདྲི་ཞུས་ཡོད་རེད། དུར་དར་ཤན་ཟེར་རོ། རྒྱ་གར་གཞུང་གིས་གཉེར་བའི་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་བཅར་འདྲི་ཞུ་དུས་ཡང་གོ་བ་རུ་མ་སུ་ནས་མཐོང་རུ་ལོགས་ཀ་ཅིག་ཡོད་རེད། ཨ་ནི་རྒྱ་གར་མི་མང་གི་ཁྲོད་ལ་ཡིན་ནའི་རྒྱ་ནག་ནས་བཟོས་པའི་ཅ་ལག་དེ་ཉོ་མཚམས་བཞག་དགོས་པའི་ལས་འགུལ། ད་སྔོན་མ་བོད་མི་ཚོས་ལོ་མང་པོའི་རིང་སྤེལ་བསྡད་པ་དེ་འདྲའི་འདྲ་བོ་ཅིག་ད་ད་རེས་ཁ་སང་རྒྱ་གར་ཚོས་སྤེལ་བསྡད་པ་མཐོང་དུས་སྐབས་སུ་ད་ཕན་ཚུན་ཅིག་བརྡ་འཕྲོད་པའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་འོག་ལ་རྒྱ་གར་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་ཡོད་པའི་རྟགས་མཚན་ར་གས་གཟིགས་འདུག་བས། ད་དེ་ད་རྒྱ་གཞུང་གི་གནང་སྟངས་ཅིག་ཡོད་རེད་བ། འདི་ཐད་ཀར་དངོས་སུ་དོད་པོ་དུ་ཡོང་གི་མ་རེད་བ། ད་ལའི་སྲིད་སྐྱོང་གི་གསར་འགྱུར་བརྒྱུད་ལམ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ག་ཚོད་ཡིན་པ་ཡིན་ན་ཡང་ད་ད་རང་ཉིན་གུང་རང་གཅིག་ལ་བཤད་ཚར་ཟིན། ཨིན་ཌི་ཡ་ཊི་ཝི་ལ་ནི་ཁྱབ་ཆེན་པོ་ཞེ་དྲག་རེད། བཤད་ཡོང་དུས་ཁ་ལ་རང་བཞིན་གྱི་ཨ་ནི་ལྡི་ལི་ནས་ཡིན་པ་ཡིན་ན་ཡང་འདི་བྱས་ན་ཡག་པོ་འདུག་དགོངས་ཀྱི་ཡོད་པའི་གི་རྟགས་ཅིག་རེད་བསམ། ད་ནི་ཡང་གསར་འགྱུར་བརྒྱུད་ལམ་ག་འདྲས་ཞིག་ཐོན་པ་ཡིན་ན་ཡང་རྩེ་པོ་ཏ་ལ་དང་བོད་ཀྱི་རྒྱལ་དར་བླངས་བྱས། ཨ་ནི་ད་རྒྱ་གར་གཞུང་རང་གི་རེད། ད་རཱ་ཇྱ་ས་བྷ་ཊི་ཝི་ནང་ལ་ཡིན་པ་ཡིན་ན་བླངས་བྱས་ཐོན་ཡོང་དུས་ཁ་ལ་ཏན་ཏན་རང་ག་ཚོད་རེད། དགོངས་པ་ཅིག་བཞེས་ཀྱི་ཡོད་པ་ཅིག་མཐོང་ཡོང་གི་འདུག་ཨ་ནི་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་མཁས་པ་50་གིས་ད་བོད་དོན་དང་གཙོས་པའི་ཧོང་ཀོང་དང་ཨ་ནི་ཤིན་ཅང་སྒང་ལ་གླེང་སློང་བྱེད་དགོས་ཀྱི་འདུག་ཨ་ནི་རྒྱ་ནག་ཕེབས་བྱས་ཁོང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོད་རེད་བ། འདི་ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ལ་ཨ་ནི་ཐོན་གྱི་ཡོད་པ་དང་། ཨ་ནི་ལྡི་ལི་ནས་ག་ཚོད་ལྟེ་གནས་ཁག་དང་མང་པོ་ཅིག་ལ་བགྲོ་གླེང་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ཅེས་ཞུ་ཡ་ཡིན་ལགས་འོང་། གནད་དོན་མཁས་པ་དེ་ཚོས་རྒྱ་གར་འདི་གླང་ཆེན་ལ་དཔེ་སྦྱར་བ་དང་རྒྱ་ནག་འདི་འབྲུག་ལ་དཔེ་སྦྱར་གྱི་ཡོད་དུས། ད་ཕལ་ཆེར་གླང་ཆེན་གྱི་ཡིན་ན་གོམ་པ་དལ་པོ་སྤོ་གི་ཡོད་རྒྱུ་རེད། ཨ་ནི་རིམ་པས་རིམ་པས་ད་ག་ལབ་དགོས་རེད། རྒྱ་གར་གཞུང་གི་ཡིན་ན་རྒྱ་ནག་གི་ཅ་ལག་ཉོ་ཡ་དེ་ཚད་གཞི་ཉུང་རུ་བཏང་ཡ་དང་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་པ་ཅིག་གནས་ཚུལ་ནང་ཐོན་གྱི་འདུག་ད་ས་མཚམས་ཀྱི་གནད་དོན་དང་འབྲེལ་བའི་བཅར་འདྲི་དེ་མཚམས་འདི་ནས་བཞག་གི་ཡིན། དེ་ནས་ང་ཚོ་བརྗོད་གཞི་ཁ་སྐོར་ནས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འདི་ཡིན་ན་རྒྱ་གར་རྒྱལ་ཡོངས་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ལྟའི་ལྷག་པར་དུ་ས་མཚམས་ཀྱི་རྩོད་པ་འདི་ཡིན་ན་དཀའ་ངལ་གཉིས་བརྩེགས་འདྲ་བོ་ཆགས་བསྡད་ཡོད་རེད་བ། རྒྱ་གར་ནང་ལ། ཨ་ནི་དེ་དང་འབྲེལ་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་ཛ་དྲག་ལོས་ག་འདྲས་ཆགས་ཀྱི་ཡོད་རེད། ཁ་སང་རྒྱ་གར་ལྷོ་ཕྱོགས་ཁུལ་ནས་བོད་མི་གཅིག་གཉིས་ཅིག་ལ་ནད་དུག་དེ་ཡོད་པ་བརྟག་དཔྱད་བརྒྱུད་ནས་ར་འཕྲོད་བྱུང་བ་དེ་འདྲས་བཤད་ཀྱི་འདུག་ལགས་རེད། ད་འདི་སྤྱི་ཡོངས་ནས་རྒྱ་གར་ལ་ཨ་ནི་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་ཀྱི་ཡོད་པ། དམིགས་བསལ་རྒྱ་གར་གྱི་ད་གྲོང་ཁྱེར་ཆེ་བ་མུམ་བྷའི་དང་རྒྱལ་ས་ལྡི་ལི་འདྲ་པོ་ཡིན་པ་ཡིན་ན། ཨ་ནི་མི་མང་རེད། ཨ་ནི་དམིགས་བསལ་སྨན་ཁང་ཁག་ལ་ཡིན་ནའི་ཛ་དྲག་པའི་གནས་སྟངས་ཆགས་ཀྱི་ཡོད་པ་འདི་ཡོངས་གྲགས་ཆགས་བསྡད་ཡོད་རེད་བ། རྒྱ་གར་ཡོངས་ལ་ཨ་ནི་ནད་ཡམས་འདི་ཁྱབ་ཆེན་པོ་འགྲོ་ཡོང་དུས་ཁ་ལ་ཨ་ནི་བོད་པའི་མི་མང་ཡིན་ནའི་རྒྱ་གར་མི་མང་དང་མཉམ་དུ་ཟེར་ནའི་རེད། ད་བཞུགས་བསྡད་ཡོད་རེད་བ། དེ་སོང་ཙང་ཨ་ནི་བོད་པའི་ནང་ལ་ཨ་ནི་ན་ཚ་ན་མཁན་འདི་ད་ཌལ་ཧོ་སི་གཙོས་པའི་བེ་ལ་ཀུ་པེ་མོན་གྷོ་རེད། ལ་དྭགས་རེད། ཨ་ནི་ས་གནས་ཁག་འགའ་ཤས་ཤིག་ལ་ཨ་ནི་ཉུང་ཤས་ཉུང་ཤས་ཐོན་ཡོང་གི་འདུག་ད་ཡིན་ན་ཡང་ད་ལྟ་བར་དུ་ཨ་ནི་བོད་པའི་ནང་ནས་ཨ་ནི་ན་ཚ་འགོས་མཁན་འདི་90%་ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ད་ཟུར་བཀག་གི་ཁང་པ་བྱས་བྱས་ང་ཚོ་གྲ་སྒྲིག་བྱས་བཞག་ཡོད་རེད་བ། འདི་ནས་རང་འཇུས་འགྲོ་གི་ཡོད་རེད། འདི་སོང་ཙང་འདི་ནས་རང་འཇུས། འདི་ནས་ཉི་མ་14་བསྡད་དགོས་ཀྱི་ཡོད་རེད། འདི་ཤུལ་རིང་ག་ལ་ང་ཚོས་བརྟག་དཔྱད་བྱེད་དགོས་ཡོད་རེད། ནད་པ་ཐོན་པ་ཡིན་ན་རྒྱ་གར་སྨན་ཁང་རང་ལ་སྐྱེལ་བྱས་བྱས་ཨ་ནི་ཁོ་རང་མ་དྲག་བར་དུ་ཨ་ནི་སྨན་ཁང་བཞུགས་དགོས་ཀྱི་ཡོད་རེད། འདི་སོང་ཙང་གཞིས་ཆགས་ནང་ནང་མིའི་ནང་འཛུལ་བྱས་མི་མང་ནང་ལ་འཛུལ་བྱས་ནད་ཡམས་ཁྱབ་བཞག་པ་འདི་འདྲའི་ད་ལྟ་བར་དུ་མ་ཡོང་དགོས་དོན་གཙོ་བོ་འདི་ད་ང་ཚོས་ད་ཟུར་བཀག་ཁང་པ་འདི་གའི་གྲ་སྒྲིག་སྔ་སང་སང་བྱས་ཡོད་ཙང་འདི་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཟུར་བཀག་ལ་ཡོད་མཁན་ཚང་མ་ལ་ང་ཚོ་སྨན་རྩིས་ཁང་གི་རིལ་བུ་ཅིག་ཡོད་རེད་བ། སོ་སོ་གི་གཟུགས་པོའི་གི་བཅུད་དང་ནུས་སྟོབས་འཕེལ་ཡག་དོན་དག་ལ་འདི་ང་ཚོ་ད་མི་100000་ལ་འདི་སྨན་རྩིས་ཁང་སྨན་འདི་བགོ་འགྲེམས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་ག་ཚོད་སེ་ནི་ཊའི་ཟེ་ཤན་ཟེར་གྱི་ཡོད་རེད་བ། ད་ནད་འབུ་འདི་གཞིས་ཆགས་ནང་ལ་ཡོད་པ་ཡིན་ན་ད་སྨན་འདི་གཏོར་བྱས་མེད་པ་བཟོ་ཡག་གི་འབད་བརྩོན་ད་ང་ཚོས་གྲ་སྒྲིག་ད་ཧ་ལམ་ད་བཤད་ན་ལེན་པོ་ཡོད་མ་རེད་མ་གཏོགས་འགའ་ཤས་བཤད་ཀྱི་འདུག་ད་ནུབ་ཕྱོགས་རྒྱལ་ཁབ་ལ་གྲ་སྒྲིག་བྱེད་མ་ཐུབ་པ་ནང་བཞིན་ཨ་ནི་ང་ཚོས་གྲ་སྒྲིག་བྱེད་ཀྱི་འདུག་ཞེས་བྱས་ད་ལྟ་བཤད་བསྡད་ཀྱི་འདུག་ལ། ཨ་ནི་ང་ཚོ་ད་ལས་ད་ དེ་སྔ་ཡི་ཁ་རས་མང་པོ་ཞེ་པོ་ཅིག་བགོས་ཚར་རེད། ད་འཁྲུངས་སྐར་དང་བསྟུན་བྱས་ང་ཚོ་ཁ་རས་100000་ལྷག་ཡང་བགོ་འགྲེམས་བྱེད་ཀྱི་ཡོད་ཅེས་ཞུ་ཡ། འདི་སོང་ཙང་ད་ལྟ་བར་དུ་སྟབས་ཡག་བྱས་ད་སྨན་ཞབས་པ་འགའ་ཤས་ཅིག་ད་སྨན་ཁང་ཕྱིན་བྱས་ན་བ་རེད་མ་གཏོགས་གཞན་མ་གཏོགས་ཟུར་བཀག་ཁང་པ་རང་ལ་ཕྱི་ལོགས་ནས་ཡོང་མཁན་སུ་ཡིན་ན་ཟུར་བཀག་ཁང་པ་བཞུགས་དགོས་ཀྱི་ཡོད་རེད་པ། ཟུར་བཀག་ཁང་པ་རང་འཇུས་བྱས་ཨ་ནི་སྨན་ཁང་སྐྱེལ་བྱས་ཨ་ནི་དྲག་བཞག་པ་བྱུང་ཡོད་རེད། ཨ་ནི་བལ་ཡུལ་ལ་ཡིན་ན་ཡང་ལོ་80་གྱ་གྲངས་བྱེད་མཁན་ཁོ་རང་དྲག་པ་བྱུང་སོང་བ། འདི་འདྲའི་བྱས་རྗེས་ད་ལྟ་བར་དུ་ཨ་ནི་གཞིས་ཆགས་ནང་རང་ལ་ཨ་ནི་འགོས་ཡ་ཟེར་དེ་གནས་ཚུལ་ཛ་དྲག་པ་འདི་འདྲ་བྱུང་མེད་ཅེས་ཞུ་ཡ། ཡིན་ན་ཡང་ད་སྤྱི་ཡོངས་ཀྱི་གནས་སྟངས་ཛ་དྲག་རེད་ལགས་འོང་། སྤྱི་ཡོངས་ཀྱི་གནས་སྟངས་ཛ་དྲག་ཡིན་ནའི་ད་ད་ལྟ་བོད་མིའི་སྤྱི་ཚོགས་ནང་ཡིན་ན་ཅིག་བཙན་བྱོལ་བོད་མིའི་ཁྱབ་ཁོངས་ཟེར་དུས་རྒྱ་གར་བལ་ཡུལ་འབྲུག་གསུམ་དང་ཡང་དོན་གཅོད་ཁང་སྐུ་ཚབ་བརྩིས་ན་རྒྱ་ཆེན་པོ་ཞེ་དྲག་རེད། ཕྱོགས་གཅིག་ནས་སྤྱི་ཚོགས་ཆུང་ཆུང་ཕྱོགས་གཅིག་ནས་རྒྱ་ཆེན་པོ་རེད། ད་ནད་ཡམས་དེ་ལ་གདོང་ལེན་གནང་དུས་དཀའ་ངལ་གཙོ་བོ་ག་རེ་འཕྲད་ཀྱི་འདུག་ད་རེད། ཚེ་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་ཚོ་ལ་ང་ཚོས་ཞེ་དྲག་སྙོབ་ཐུབ་མ་སོང་། ད་ནིའུ་ཡོག་གཡས་གཡོན་ལ་ཡོད་མཁན་ད་འདི་དུས་ཛ་དྲག་པོ་ཆགས་པའི་སྐབས་ལ་ཨ་ནི་དགའ་ལྡན་ཕོ་བྲང་བརྒྱུད་བྱས་དོན་གཅོད་བརྒྱུད་ནས་མ་ཎི་རིལ་བུ་བཀྲམ་ཡག་དང་། འདི་ནས་ད་ཕ་གའི་སྨན་རྩིས་ཁང་གི་ཡན་ལག་ཟེར་ནའི་རེད། སྨན་པ་ཡོད་མཁན་ཚོ་གིས་ད་གཟིགས་རྟོག་གནང་རོགས་གནང་། ཨ་ནི་ལམ་སྟོན་གནང་རོགས་གནང་བྱས་བྱས་དེ་འདྲས་ཅིག་རེད། དེ་མ་གཏོགས་གཞན་པའི་སྨན་རྩིས་ཁང་རིལ་བུ་དེ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ཚང་མས་དགོས་ཡོད་ཟེར་གྱི་འདུག་སྟེ། ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་ལོ་65་ཡན་ཆད་ནད་པ་ཨ་ནི་སྨན་ཞབས་པ་དེ་འདྲས་ཡོད་པ་ཡིན་ན་ང་ཚོས་སྟོང་ཕྲག་གཉིས་གསུམ་ག་ཚོད་དགོས་པ་ཡིན་ནའི་བཀྲམ་གྱི་ཡིན་ཟེར་ཡོད་དེ། ད་ད་ལྟའི་ཆ་ལ་ཨོ་སི་ཀྲེ་ལི་ཡ་རེད། ནིའུ་ཛི་ལན་རེད། ད་དབྱིན་ཇི་ལུང་པ་སྦྲག་ཁང་ཆེ་ས་འདི་གས་ལ་བཏང་ཐུབ་ཀྱི་འདུག་གཞན་བཏང་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་རྒྱ་གར་ནང་ལ་ཡོད་དུས་སྒང་ལ་ང་ཚོས་ད་སུ་ཝབ་ཊེ་སི་ཊི་བྱས་ཅིག་བརྟག་དཔྱད་བྱས་ཡ་ཡོད་རེད་བ། ང་རང་ཚོ་རང་ཨ་ནི་ཉོ་ཐུབ་ཡ་དང་བྱེད་ཐུབ་ན་བསམ་གྱི་འདུག་སྟེ། ད་ལྟའི་ཆ་ལ་བརྟག་དཔྱད་བྱེད་ཡ་དེ་བྱེད་ཆོག་གི་འདུག་སྟེ། ཨ་ནི་སུ་ཝབ་ཊེ་སི་ཊི་བྱས་ཀིཊ་དེ་ཡོད་རེད་བ། འདི་ང་རང་ཚོ་ཉོ་རང་བཅུག་གི་མི་འདུག་གཞན་མ་གཏོགས་ང་ཚོས་ཧ་ལམ་རང་ཁ་རང་གསོ་བྱས་བསྡད་བསྡད་ཡོད་ཅེས་ཞུ་ཡིན་ལགས་འོང་། སྲིད་སྐྱོང་མཆོག་ད་ལྟ་བརྟག་དཔྱད་གསུང་དུས་དེང་སང་སྣ་ཁུག་ནང་ནས་འདུག་ཅིག་རློན་པ་དེ་བྲུས་བྱས་བརྟག་དཔྱད་བྱས་འདི་ད་བོད་མིའི་སྒྲིག་འཛུགས་ངོས་ནས་བྱེད་ཐུབ་ན་དགོངས་ཀྱི་ཡོད་རེད་གསུངས་པ་རེད། དེ་ག་ནང་བཞིན་ད་ཁ་སང་སྤྱི་ཟླ་2་པ་3་པ་ནས་བོད་མིའི་སྒྲིག་འཛུགས་ངོས་ནས་ཏོག་དབྱིབས་ནད་ཡམས་དང་འབྲེལ་ནས་གསར་འགོད་གསལ་བསྒྲགས་དང་མཐུན་རྐྱེན་སྦྱར་གྱི་ཡོད་པ་གནས་ཚུལ་རིམ་པར་སྤེལ་སོང་། ད་ལྟ་ཕན་ལ་ཅིག་མཐུན་རྐྱེན་ག་འདྲས་སེ་སྦྱར་ཡོད་རེད། རེད། ད་གཙོ་ཆེ་ཤོས་ང་ཚོས་ག་རེ་བྱས་པ་རེད་ཟེར་ན། ད་ནད་ཡམས་འདི་ལ་སྨན་བཅོས་ཡོད་མ་རེད་བ། སྨན་བཅོས་མེད་ཡོང་དུས་སྐབས་ལ་ད་ང་ཚོ་སྤྱི་ཚོགས་ཐག་རིང་བྱས་བྱས་ཕར་ཚུར་བསྡད་དགོས་རེད་ཟེར་ཡ་དེ་རེད། ད་འདི་སོང་ཙང་སྨན་བཅོས་ཡག་ཤོས་དེ་ཟུར་བཀག་ཁང་པ་ཟུར་བཀག་མཐུན་རྐྱེན་སྦྱར་ཡ་དེ་རེད་བྱས་བྱས་ད་འདི་གྲ་སྒྲིག་བྱས། འདི་ནས་ཡར་མར་འགྲོ་མཁན་སུ་ཡོད་པ་ཡིན་ན་ཡང་ད་འདི་གས་ལ་ཨ་ནི་ད་མངའ་སྡེ་མངའ་སྡེ་རེད། རྫོང་རྫོང་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ལྡི་ལི་རང་ནས་མི་300་400་ཅིག་ད་ཕྱི་ལོགས་འགྲོ་དགོས་མཁན་རེ་བྱུང་བ་རེད། འདི་གས་ཚང་མ་ལ་ས་གནས་འགོ་འཛིན་མཐུན་རྐྱེན་སྦྱར་ཡ། ད་རྡ་རམ་ས་ལ་ལ་ཕེབས་མཁན་ཡོད་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་བྱས་ཨ་ནི་ས་གནས་རྫོང་དཔོན་བཀའ་མོལ་གནང་ཡ། ད་ག་ནང་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་ཡིན་པ་ཡིན་ནའི་ང་ཚོས་མངའ་སྡེ་གཞུང་དང་རྫོང་གི་རྫོང་དཔོན་མཉམ་དུ་མཉམ་འབྲེལ་བྱས་པའི་ཐོག་ནས་ད་གང་ལྟར་མ་ལྟར་བོད་པ་སུ་འདྲ་ཅིག་ཡོད་པ་ཡིན་ནའི་ཕར་འགྲོ་ཚུར་འགྲོ་བྱེད་མཁན་སུ་ཡིན་པ་ཡིན་ནའི་ཡང་ད་ང་ཚོས་ཀྱི་ཅིག་མཐུན་རྐྱེན་གང་ཐུབ་ཐུབ་སྦྱར་ཡག་གི་འབད་བརྩོན་བྱས་བསྡད་ཡོད་རེད། ད་གློ་བུར་དུ་བྷ་རོ་ཌ་ཨ་ནི་མཐོ་སློབ་ཀྱི་ཉལ་ཁང་སྒོ་རྒྱག་གི་རེད་ཟེར་དུས་སྒང་ལ་ཨ་ནི་ཡང་སློབ་ཕྲུག་འདི་གའི་ཚང་མ་ད་ས་ཆ་ག་བ་ག་བཏང་དགོས་ཀྱི་ཡོད་རེད། ཨ་ནི་བྷ་སི་གླ་དགོས་བྱུང་ནའི་གླ་འགྲོ་སོང་ཆ་ཚང་བཏང་བྱས་ནང་བར་དུ་སྐྱེལ་བཞག་པ་འདི་འདྲ་བྱུང་ཡོད་རེད། ཨ་ནི་ཡང་མཐོ་སློབ་ཁག་ལ་ཡོད་མཁན་ཁང་གླ་སྤྲད་ཐུབ་ཀྱི་མི་འདུག་ཟེར་མཁན་ཡོད་པ་ཡིན་ནའི་ཡང་ད་ག་ནང་བཞིན་ཡང་ང་ཚོ་གྲོང་ཁྱེར་ཁག་ལ་བསྡད་ཡོད། ཁ་ཐོར་གཞིས་ཆགས་ཡིན། ད་ཚོང་མེད་པ་ཆགས་སོང་། ཨ་ནི་ཟ་ཡ་བཏུང་ཡ་ཡང་ཁང་གླ་སྤྲད་ཐུབ་ཀྱི་བྱུང་མི་འདུག་ཟེར་མཁན་དེ་འདྲ་ཡོད་ན་ཐོག་མར་ང་ཚོ་མི་1000་ཙམ་ཡོང་གི་རེད་བསམ་རེད། རྗེས་ལ་2000་ད་ལྷག་བརྒལ་འགྲོ་གི་འདུག་ཡིན་ན་ཡང་ད་བཀའ་ཤག་གི་མ་དངུལ་རང་ནས་ཨ་ནི་བགོ་འགྲེམས་བྱས་བྱས་ད་མཐུན་འགྱུར་སྦྱར་ཡ་བྱས། ཨ་ནི་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་སློབ་གྲྭ་སྒོ་རྒྱག་ཡོད་ཙང་སློབ་ཕྲུག་མང་པོ་ཅིག་ནང་བསྡད་བསྡད་ཡོད་རེད་བ། ཁོ་རང་ཚང་མ་ལ་ད་དྲ་རྒྱ་བརྒྱུད་བྱས་བོད་ཀྱི་བརྙན་འཕྲིན་བརྒྱུད་བྱས་ད་འཛིན་གྲྭ་ཆ་ཚང་ཁྲིད་བྱས་ད་ལས་ལས་ཀ་སྤུས་དག་པོ་ཞེ་པོ་བྱེད་ཐུབ་ཡོད་ཞེས་ཞུ་ཡ། འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་ཆ་ཚང་སློབ་ཚན་ད་བོད་ཀྱི་བརྙན་འཕྲིན་ནང་བླུགས་ཡོད་དུས་སྐབས་ལ་ད་ལྟ་གཅིག་པོ་མ་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་སློབ་ཕྲུག་ག་འདྲ་ཞིག་ཡིན་པ་ཡིན་ནའི་དགེ་རྒན་ཡག་སྡུག་མ་ལྟོས་པའི་ཨ་ནི་སློབ་སྦྱོང་ཡག་པོ་བྱེད་འདོད་ཡོད་པ་ཡིན་ན་ཨ་ནི་ཡང་དྲ་རྒྱ་བརྒྱུད་བྱས་སློབ་ཚན་ཆ་ཚང་བླུགས་ཡོད་ཙང་སློབ་སྦྱོང་བྱེད་ཡ་ཡོད་པ། ད་དེ་དང་དེ་བཞིན་ད་གང་ཐུབ་ཅི་ཐུབ་ད་མཐུན་རྐྱེན་བྱ་ཡ་འབད་བརྩོན་བྱས་ཡོད་ཅེས་ཞུ་ཡ་ཡིན་ལགས་འོང་ལགས། ལགས་སོ། ནད་ཡམས་སྐབས་སུ་ཡིན་ན་ད་ཁ་རི་ཁ་ཐུག་ལ་ད་ཐབས་ལམ་མང་པོ་ཅིག་བསྟེན་ཡོད་རེད། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་ལྡན་གྱི་བྱེད་སྒོ་སྤེལ་ཡ་དེ་ལ་འགལ་རྐྱེན་ག་འདྲས་འཕྲད་ཡོད་རེད། ད་གཙོ་ཆེ་ཤོས་ད་ང་ཚོ་རྒྱ་གར་ད་ཕལ་ཆེར་ཟླ་བ་གཉིས་ཙམ་སྒོ་བརྒྱབ་པ་རེད་བ། སྒོ་བརྒྱབ་ཡོང་དུས་སྒང་ལ་ཨ་ནི་སྒོ་ངེས་པར་དུ་བརྒྱབ་དགོས་རེད་ཞེས་བཀོད་ཁྱབ་ཕེབས་པ་རེད། ཡིན་ན་ཡང་ད་ང་ཚོ་བཀའ་ཤག་ཐག་གཅོད་བྱས་དང་པོ་ཉི་མ་གསུམ་འདི་ཏན་ཏན་རང་ང་ཚང་མ་སྒོ་བརྒྱབ་ཡིན། དེ་རྗེས་ལ་ནི་བཀའ་ཤག་སྒོ་ཕྱེ། ད་ག་ནང་བཞིན་ལས་ཁུངས་ཚང་མ་ལ་ནི་ལས་བྱེད་50%་50%་ཡོང་གི་ཡོང་གི་སྒོ་ཕྱེ་བྱས། ད་ལྟ་བར་དུ་ང་ཚོ་རྩ་ནས་ཕྱེ་མེད། ད་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་ལྟ་བུ་ཡིན་པ་ཡིན་ན་ཨ་ནི་ལས་བྱེད་100%་སླེབས་བྱས་ཨ་ནི་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ད་ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ནའི་བོད་ཀྱི་བརྙན་འཕྲིན་གཙོས་པའི་ཨ་ནི་ད་tibet.net་གི་ང་ཚོ་གསར་འགོད་པ་ཚང་མ་ད་ཡང་70%། 80། 90་སླེབས་བྱས། ད་གཟའ་སྤེན་པ་ཉི་མ་ཡིན་ནའི་ལས་ཀ་བྱེད་དགོས་བྱུང་ནས་བྱས་བྱས། ཨ་ནི་ཉི་མ་གསུམ་མ་གཏོགས་བོད་མི་སྒྲིག་འཛུགས་ཆ་ཚང་ཨ་ནི་ལས་ཀ་བྱེད་འགྲོ་བསྡད་ཡོད་ཅེས་ཞུ་ཡ་ཡིན་ལགས། དེ་ནས་ད་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འདི་ཡིན་ན་ད་ཅིག་ཡུན་རིང་པོ་ཅིག་ལྷག་གི་ཡོད་ས། ད་སྨན་པ་མཁས་པ་མང་པོ་ཚོས་བཤད་ཀྱི་ཡོད་རེད། དེ་འདྲ་ཞིག་འོག་ལ་བོད་དོན་ལས་འགུལ་རྒྱུན་འཁྱོངས་ག་འདྲས་བྱས་ན་ཡག་ས་རེད། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་དྲ་རྒྱ་བརྒྱུད་ནས་བྱས་བྱས་e-governance་ཟེར་གྱི་རེད་བ། ད་འདིའི་བརྒྱུད་ལ་ང་ཚོ་འགྲོ་གི་ཡོད། ལེབ་ཊོབ་ཉོ་ཡ་རེད། ལས་ཀ་བྱེད་སྟངས་རེད། ནམ་རྒྱུན་ཡིན་ན་མཚམས་མཚམས་ང་ཚོ་ཁ་སོ་རེད། མཛད་གཙོ་རྣམ་པ་ཟེར་གྱི་ཡོད་རེད་བ། ཨ་ནི་འཛོམས་ཡ་དེ་གས་ཡིན་ནའི་ང་ཚོ་ད་མ་འཛོམས་པ་བྱས། ཨ་ནི་ད་ང་ཚོ་ཨིན་ཊར་ནེཊ་བརྒྱུད་ནས་ཚོགས་འདུ་ཚོགས་བྱས་འགོ་བཙུགས་བཞག་ཡོད། དོན་གཅོད་ཚོགས་འདུ་ཡིན་པ་ཡིན་ནའི་ཡང་རེད། ས་གནས་འགོ་འཛིན་མཉམ་དུ་ཡིན་ནའི་རེད། ད་དེ་ནས་སྨན་ཁང་འགན་འཛིན་ཡིན་པ་ཡིན་ནའི། ད་ཉེ་བའི་ཆར་ནས་བདུན་ཕྲག་མཇུག་མ་ནས་སློབ་ཕྲུག་ཚོ་ལ་སློབ་སྟོན་བྱས་ཡིན་པ་ཡིན་ནའི་ཡང་འདི་གའི་ཚང་མ་ང་ཚོའི་གི་ཁ་སོ་གུ་རེད། དྲ་རྒྱ་བརྒྱུད་ནས་བྱས་བསྡད་ཀྱི་ཡོད། དེ་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་བྱས་ལོ་25་འགྲོ་བའི་གི་འདི་ཡིན་ནའི་ཡང་ཟླ་བ་གཅིག་གི་ལས་འགུལ་འདི་གཞི་རྩའི་ད་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གིས་ང་ཚོ་ཚང་མ་སྒོ་བརྒྱབ་བྱས་ཕར་ཚུར་འགྲོ་མ་ཐུབ་ན་བསམ་གྱི་ཡོད་རེད་དེ། རྩ་དོན་འདི་ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་ཀྱི་རེད་ཞེས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་ཉེ་ཆར་ད་འགྲོ་བ་མིའི་ཐོབ་ཐང་མཁས་པ་50་གིས་ནི་རྒྱ་ནག་ལ་ཕྱིན་བྱས་བོད་སྒང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་ལྟ་བུ། དེ་དང་དེ་བཞིན་ད་ཨ་རི་ལ་ཡིན་པ་ཡིན་ནའི་བོད་སྒང་སྲིད་བྱུས་ཅིག་ད་ལྟ་གྲོས་ཚོགས་གནས་བསྡད་ཡོད་རེད། དེ་གའི་ཚང་མ་ཡིན་ནའི་ང་ཚོས་མུ་མཐུད་ནས་ཡིག་འབྲེལ་གནང་དགོས་ཡ་གནང་། ཁ་པར་བཏང་དགོས་ཡ་བཏང་བྱས། ད་གཙོ་བོ་དོན་གཅོད་བརྒྱུད་གནང་དགོས་པ་རེད་དེ། དེ་ནས་བོད་མི་སྒྲིག་འཛུགས་ནས་གནང་དགོས་ཆ་ཚང་གནང་བྱས། ཨ་ནི་རྩ་དོན་དང་འབྲེལ་བའི་ཐོག་ནས་འབད་བརྩོན་གནང་དང་གནང་མུས་ཡིན་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་རིང་མིན་རྒྱལ་བ་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་སླེབས་གྲབས་ཡོད་པའི་སྐབས་སུ་གཞུང་འབྲེལ་གྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་གནང་ཡག་འཆར་གཞི་ག་འདྲས་ཡོད་ན། རེད། ད་ད་ལན་ནད་ཡམས་འདི་རྐྱེན་གྱིས་ད་ནམ་རྒྱུན་ཡིན་ན་ང་ཚོ་ཚོགས་ཁང་དང་ཨ་ནི་གཙུག་ལག་ཁང་ཨ་ནི་མི་ཚོགས་ཆེན་པོ་ཞིག་འཛོམས་དགོས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་དགའ་ལྡན་ཕོ་བྲང་ང་ཚོ་བཀའ་བསྡུར་གནང་བའི་ཐོག་ནས་ཐག་གཅོད་འདི་ད་ད་ལན་འདི་ད་མཛད་སྒོ་ཁ་ཚོ་བསྡུས་པ་ཅིག་བྱས། ཡིན་ན་ཡང་ཨ་ནི་དྲ་རྒྱ་བརྒྱུད་ནས་གང་ཐུབ་ཐུབ་སྤེལ་ཐུབ་ཡག་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ལྟའི་ང་ཚོ་དེ་T Building་ཟེར་གོ་འདི་ནང་སྲིད་སྐྱོང་ཚོགས་ཁང་ནང་ལ་ནི་མི་50་ཡོད་པ་བྱས། ཡིན་ན་ཡང་ད་བླ་ཆེན་ཁག་གི་གསུང་འཕྲིན་དང་ནང་བཞིན་གནད་ཡོད་མི་སྣ་འཛམ་གླིང་ནས་སྙན་གྲགས་ཆེ་བའི་སྲིད་འཛིན་བུཤ་ནས་བྱས་པའི་ནས་ལྕམ་ནེན་སི་པེ་ལོ་སི་ནས་བརྗོད་པའི་ཨ་ནི་གསུང་འཕྲིན་ཁག་ད་དགུང་ལོ་85་ཡིན་ཙང་གནད་ཡོད་མི་སྣ་85་གི་ཨ་ནི་བཀའ་སློབ་ཡོད་བཞག་པ་འདི་གའི་ཚང་མ། འདི་ཁོ་དྲ་རྒྱ་ནས་གཟིགས་པ་ཡིན་པ་ཡིན་ན་ཨ་ནི་ཁོ་སྔར་ལས་ལྷག་མེད་ན་ཡང་སྔར་ནང་བཞིན་མཛད་སྒོ་སྲུང་བརྩི་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ལམ་སྟོན་ཞུས་པ་ནང་བཞིན་ཕྱི་རྒྱལ་ཁག་རེད། གཞིས་ཆགས་ཁག་ཚང་མ་ལ་ཨ་ནི་མཛད་སྒོ་སྲུང་བརྩི་བྱེད་དགོས་རེད་ཅེས་ཞུས་པ་ནང་བཞིན་ཚང་མས་ཀྱི་གྲ་སྒྲིག་གནང་བསྡད་ཀྱི་འདུག་ད་དམིགས་བསལ་ཅིག་ཐའེ་ཝན་ལ་ཚོགས་ཁང་རང་ནང་ལ་ཨ་ནི་མི་200 300་འཛོམས་བྱས་ཨ་ནི་ཁོ་རང་ཚོ་མཛད་སྒོ་སྲུང་བརྩི་གནང་ཐུབ་ཀྱི་འདུག་ཅེས་ཞུ་ཡ་ཡིན། འདི་སོང་ཙང་ད་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གིས་ང་ཚོ་སྒོ་བརྒྱབ་བྱས་གནང་ཐུབ་ཀྱི་མ་རེད་བསམ་གྱི་ཡོད་པ་ཡིན་ན་རེད། ད་ང་ཚོ་དྲ་རྒྱ་བརྒྱུད་བྱས་མཛད་སྒོ་འདི་གའི་གང་དྲག་རྒྱས་རྒྱས་གནང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། འདི་སོང་ཙང་ཚང་མས་ཀྱི་ཆ་ཤས་ལེན་གྱི་རེད་ལ་ཨ་ནི་ལེན་རོགས་གནང་ཞེས་ཞུ་ཡ་འདི་ཡིན། དེ་ནས་ཨ་ནི་ཁ་སང་དགའ་ལྡན་ཕོ་བྲང་ནས་ཨ་ནི་བཀོད་ཁྱབ་གནང་བ་ནང་བཞིན་ཨ་ནི་མ་ཎི་གསོག་སྒྲུབ་གནང་དགོས་ཡ་འདི་གས་ཚང་མ་ཨ་ནི་འཁྲུངས་སྐར་སྔོན་ནས་ཚང་མས་ཀྱི་ད་མ་ཎི་ད་10000་བསགས་དགོས་ཀྱི་འདུག་འདི་གས་ཚང་མ་གནང་། སྨོན་ལམ་ཡག་པོ་སྐྱོན། ཨ་ནི་མཛད་སྒོ་ནང་ལ་ཆ་ཤས་ལེན་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་གོང་ས་མཆོག་ལས་ལྷག་ང་ཚོ་ལ་བཀའ་དྲིན་ཆེ་ཡ་ཡོད་མ་རེད། ཁོང་སྐུ་ཚེ་རིང་པོ་གནས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་འཛམ་གླིང་སྤྱི་ལ་ཕན་པ་ཡིན་ནའི་རེད། བོད་ཕྱི་ནང་གཉིས་ཀྱི་རྩ་དོན་ཐོག་ལ་ཡིན་པ་ཡིན་ནའི་རེད། གོང་ས་མཆོག་ལྷག་བཀའ་དྲིན་ཆེ་ཡ་མེད་ཡོང་དུས་ག་ལ་སྤྱི་ཟླ་7་པའི་ཚེས་1་ནས་མཇུག་མ་ལོག་སྤྱི་ཟླ་6་པའི་ཚེས་30་བར་དུ་ང་ཚོ་ཤེས་རིག་རེད། ནང་སྲིད་རེད། འཕྲོད་བསྟེན་རེད། ཨ་ནི་ཆོས་རིག་ལས་ཁུངས་ནས་ཨ་ནི་ཁོ་ལས་གཞི་ཁག་མང་པོ་ཅིག་བང་བསྒྲིགས་བསྡད་ཡོད། འདི་གའི་ཚང་མ་ཏན་ཏན་རང་ལེགས་གྲུབ་ཡོང་གི་རེད་བསམ་པའི་གི་རེ་བ་ཞུ་དགོས་ལགས། ལགས་སོ། འཁྲུངས་སྐར་གྲ་སྒྲིག་དང་འབྲེལ་ནས་སྲིད་སྐྱོང་མཆོག་མཛད་བྲེལ་ཆེན་པོ་ཡོད་རྒྱུ་རེད། ཡིན་ན་ཡང་ཀུན་གླེང་ལས་རིམ་ཐོག་ཏུ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་བསོད་ནམས་ལགས། ང་ཚོའི་ཀུན་གླེང་བརྗོད་གཞི་ཚན་པ་དང་པོ་དེ་སྙན་སྒྲོན་ཞུས་ཚར་བ་ཡིན། གཤམ་ལ་མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐོག་ལ་བོད་ཀྱི་གནད་དོན་ལ་གླེང་སློང་ཤུགས་ཆེན་པོ་ཡོང་བཞིན་པའི་ཐད་ལ་ང་ཚོའི་དབང་མོ་ལགས་ཀྱིས་བཅར་འདྲི་ཞུས་པ་གཤམ་ལ་གཟིགས་རོགས་གནང་།